ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ད་ལྟ་ཁ་སང་རྒྱ་གར་གྱི་ངོས་ནས་ད་ལྟ་པ་ཀི་སི་ཐན་དེར་ད་ཅིག་ད་ལྟ་ས་ཆ་ཁ་ཤས་ཤིག་ནང་ལ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་སོང་། ད་འདི་ད་ལྟ་གནས་ཚུལ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས། ད་འདི་ད་དེ་རིང་ད་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་དང་ཨ་ནི་རྒྱ་གར་དེར་ད་ཅིག་ད་དམག་མི་ལས་ཁུངས་གཉིས་ངོས་ནས་ད་མདང་དགོང་རྒྱ་གར་གྱི་དེར་ད་ཅིག་གཏོར་སྐྱོན་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་བས་གསལ་བཤད་ཀྱི་བཟོ་འདྲ་ཡང་མ་གང་ལྟར་བས་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་དེ་ཡང་རྡོག་རྡོག་འགྲེལ་བཤད་དེ་ག་རེ་བྱས་ཟེར་ན། ད་དེ་མདང་དགོང་རྒྱ་གར་གྱི་ངོས་ནས་ཨ་ནི་གཏོར་སྐྱོན་དེ་ག་འདྲ་སེ་བཏང་རེད། ཡང་མིན་ན་གཏོར་སྐྱོན་དེ་མ་བཏང་གི་སྔོན་ལ་འཆར་གཞི་དེ་ཚོ་ག་འདྲ་སེ་བསྒྲིགས་རེད། ཨ་ནི་དེ་གི་མཉམ་དུ་ད་ལྟ་གཏོར་སྐྱོན་སུ་བཏང་གས་དེར་ད་ཅིག་དམིགས་ཡུལ་དང་ཨ་ནི་རྒྱུ་མཚན་སུ་ད་ག་རེ་ག་རེ་ཡིན་མིན་སྒང་ལ་ད་དེ་རིང་དེ་འདྲ་རྒྱ་གར་གྱི་ངོས་ནས་ཨ་ནི་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤིང་། ད་དེ་ཡང་དང་པོ་དེ་ལ་ད་རྒྱ་གར་གྱི་དེར་ད་ཅིག་ད་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བཤད་འདྲ་བོ་ཅིག་ག་རེ་ཞུ། ད་དེ་ཡང་དང་པོ་ག་ཟེར་དེ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བཤད་དེ་མ་བྱས་སྔོན་ལ་ད་དང་པོ་དེ་ལ་ཨ་ནི་ཁོང་ཚོའི་ངོས་ནས་གང་ལྟར་བས་བརྙན་ཐུང་འདྲ་བོ་ཞིག་བསྟན་གྱི་འདུག་བ། ད་དེ་གི་བརྙན་ཐུང་ནང་ལ་ཨ་ནི་ཁོང་ཚོའི་ངོས་ནས་ད་ཅིག་ག་རེ་བསྟན་ཡོད། ད་དེ་ད་རྒྱ་གར་འདྲ་ལ་ཆ་མཚོན་པ་ན་ད་སྔོན་མ་2001ཙམ་ནས་ད་ལོ་དེ་འདྲ་2025ཙམ་བར་དུ་དྲག་ཆ་བའི་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་འདུག་བ། ད་དེ་དཔེར་ན་རྒྱ་གར་གྱི་གྲོས་ཚོགས་ལ་དྲག་ཆ་བའི་དཀའ་ངལ་འཕྲད་སོང་ར། ཡང་མིན་ན་ད་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་ལ་དེར་ད་ཅིག་དྲག་ཆ་བའི་དཀའ་ངལ། ཨ་ནི་དེ་ཙམ་མ་ཡིན་པ་ད་གང་ལྟར་དྲག་ཆ་བའི་དཀའ་ངལ་མང་པོ་ཞེ་པོ་ཅིག་གང་ལྟར་ཅིག་བྱུང་འདུག་ད་དེ་གི་དཀའ་ངལ་དུ་ཚང་མ་ད་དེ་གི་བརྙན་ཐུང་ནང་ལ་ཁོ་ཚོས་བསྟན་ཡོད། ད་དེ་ག་རེ་བྱས་བསྟན་རེད་ཟེར་ན། ད་རྒྱ་གར་འདྲ་ལ་ཆ་མཚོན་པ་ན་དྲག་ཆ་བའི་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་བ། ཨ་ནི་ད་དེ་གི་དྲག་ཆ་བའི་དཀའ་ངལ་ཚོ་བསྟན་བྱས་ད་ད་ལན་དེ་འདྲ་རྒྱ་གར་ངོས་ནས་གང་ལྟར་ད་ཅིག་པ་ཀི་སི་ཐན་དང་གང་ལྟར་ད་ཅིག་གཏོར་སྐྱོན་དང་ད་མ་བཏང་རང་བཏང་ཅིག་ཐུག་ཡོད་པའི་དེ་འདྲའི་གང་ལྟར་བས་རྣམ་པ་ཞིག་བསྟན་ཟེར་བ། ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གསལ་བཤད་འདྲ་བོ་རྒྱ་གར་ཆེད་དུ་ཨ་ནི་དེ་རིང་གང་ལྟར་བས་ད་བརྙན་ཐུང་འདྲ་བོ་དེ་གང་ལྟར་ཅིག་བསྟན་ཤག་ཨ་ནི་ད་དེ་གི་གསལ་བཤད་དང་ད་ང་ཚོ་ག་ཟེར་དེ་རྒྱ་གར་དང་པ་ཀི་སི་ཐན་ཙམ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ལ་དེ་འདྲའི་གང་ལྟར་བས་ད་རྣམ་པ་བསྟན། ཨ་ནི་དེ་འདྲའི་གསལ་བཤད་རྒྱ་གར་ཆེད་དུ་ད་དེ་རིང་བརྙན་ཐུང་བསྟན་ཡོད་རེད་བ། ད་ཕྱོགས་གཅིག་ནས་རྒྱ་གར་ངོས་ནས་ད་འཛམ་གླིང་ལ་གང་ལྟར་བས་ད་ཅིག་འགྲེལ་བཤད་དེ་ག་རེ་རྒྱག་རེད་ཟེར་ན། ད་པ་ཀི་སི་ཐན་འདྲ་བོར་ཆ་མཚོན་པ་ན་དྲག་ཆ་བའི་ཚང་འདྲ་བོ་ཅིག་ཡང་མ་དྲག་ཆ་བ་གསོ་ཉར་དེ་གང་ལྟར་རྒྱལ་ཁབ་འདྲ་བོ་ཡིན་པ་དེ་འདྲའི་གང་ལྟར་བས་རྣམ་པ་དེ་གསལ་བོ་ཞིག་ཀྱང་བསྟན་རེད་བ། རོ་དེར་སོང་ད་གང་ལྟར་དང་པོ་དེ་ལ་ཨ་ནི་རྒྱ་གར་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་བརྙན་ཐུང་འདྲ་བོ་ཞིག་གང་ལྟར་ཅིག་བསྟན་ཞིང་། ད་དེ་ཡང་ཕྱོགས་གཞན་མ་བཏང་ན་བས་དེ་ཁ་ལོ་ཏིག་སེ་སེམས་པ་སྐྱོ་གི་རེད་རོ། གང་ལྟར་བས་དཀའ་ངལ་མང་པོ་ཞེ་པོ་ཞིག་བྱས་ཨ་ནི་དེ་འདྲའི་གང་འཕྲད་ནས་ད་ཅིག་མ་བྱས་རང་བྱས་ཐུག་གི་ཡོད། གང་ལྟར་ད་གནས་སྟངས་འདྲ་བོ་ཡོད། གང་ལྟར་བས་རྣམ་པ་གསལ་བོ་ཞིག་ཀྱང་བསྟན་རེད་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་6གི་ཉིན་སོགས་ལ་ད་རྒྱ་གར་ངོས་དེར་ད་ཅིག་པ་ཀི་སི་ཐན་ལ་དེར་ད་ཅིག་གཏོར་སྐྱོན་བཏང་ཡང་གང་ལྟར་མིང་ཁོ་རང་དེར་ཏིག་སེ་ད་སེམས་པ་སྐྱོ་རུ་རེད་འདུག་བ། ད་འདི་ང་ཚོ་ག་ཚད་བོད་སྐད་ལ་ཕར་བཏགས་གྱུར་ན་ད་གཤག་བཅོས་ལབ་རོ། གཤག་བཅོས་ལབ་ན་གང་ལྟར་ཨོ་པ་རེ་ཤན་རོ། འོ་དེ་འདྲའི་གང་ལྟར་གཤག་བཅོས་བཏང་ཡ་དེ་མིང་ལ་རྒྱ་གར་གྱི་ཚིག་ནི་སིན་དུ་ལབ་ནས་བཏགས་འདུག་སིན་དུ་ལབ་ན་ད་ཅིག་ཁྱོ་ག་གྲོངས་འགྲོ་མཁན་གྱི་གང་ལྟར་སྐྱེ་དམན་དེར་ལྷ་ཡི་རོ། ད་ང་ཚོ་ག་ཚད་ད་སྐད་ཆ་ཚིག་དེ་ངས་ཧ་མ་གོ་སོང་། ད་ཡུག་སེ་མ་ད་ག་ད་དེ་འདྲའི་གང་ལྟར་ཚིག་རེད་བ། ད་དེ་འདྲ་དེ་འདྲ་རོ་ཅིག་གང་ལྟར་ཚིག་མིང་དེ་བཏགས་འདུག་དེ་ག་ཅིག་བཏགས་ཟེར་ན་ད་ཁ་སང་བས་ཇམ་མུ་ཀ་ཤི་མིར་ནང་ལ་དྲག་ཆ་བའི་ད་ཅིག་དཀའ་ངལ་སྤྲད་སྐབས་སུ་ཨ་ནི་དེའི་སྐབས་སུ་ཁོང་ཚོ་ངོས་ནས་བས་དེ་རྐང་ཐལ་ཚུལ་བུ་ལ་ལྡིར་ནས་གང་ལྟར་མེ་མདའ་གཞུ་ཡ་ཡང་མ་གང་ལྟར་བུ་ཚང་མ་བསད་དེ་འདྲའི་གང་ལྟར་ཁོང་ཚོ་བས་ལས་འགུལ་སྤེལ་རུ་བ་རོ། དེར་སོང་ད་གང་ལྟར་གང་ལྟར་མདང་དགོང་དེ་ད་རྒྱ་གར་ཡི་དེ་རེད་གང་ལྟར་བས་ད་ག་ལོ་གཤག་བཅོས་ཀྱི་མིང་ཁོ་རང་དེ་འདྲའི་གི་ད་སེམས་པ་སྐྱོ་བཏགས་འདུག་ར། འོ་དེ་ནང་དེ་ད་དེ་རིང་གང་ལྟར་བརྙན་ཐུང་དེ་བསྟན་གྱི་གང་ལྟར་དམིགས་ཡུལ་དང་ཨ་ནི་རྒྱུ་མཚན་དེ་འདྲ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་རྗེས་ནི་ད་རྒྱ་གར་ཡི་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བཤད་དེ་ག་རེ་ཞིག་ད་དེ་ད་མདང་དགོང་ད་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ས་ཆ་ཕལ་ཆེར་ད་ཅིག་དགུ་ཙམ་གང་ལྟར་གཏོར་སྐྱོན་དར་བ། ད་དེ་གི་གཏོར་སྐྱོན་བཏང་གི་གང་ལྟར་དམིགས་ཡུལ་འདྲ་བོ་དེ་ཨ་ནི་དྲག་ཆ་ཚོགས་པ་ཚོ་གང་ལྟར་ད་ཅིག་རྩ་མེད་བཟོས་ཟེར་བ། ཡང་མིན་ན་དྲག་ཆ་ཚོགས་པ་ཚོ་ནི་ཨ་ནི་རྒྱ་གར་ལ་ཚུར་མགོ་ནས་གང་ལྟར་དཀའ་ངལ་ཞིག་མ་སྤྲད་ཆེད་དུ་ཨ་ནི་ཁོང་ཚོ་ལ་ཕར་གང་ལྟར་ད་ཅིག་གཏོར་སྐྱོན་དེ་བཏང་ཡིན་ལབ། ཨ་ནི་དེ་ཙམ་མ་ཡིན་པ་ད་དེ་འདྲ་གི་གཏོར་སྐྱོན་དང་ཐོབ་ཐང་ཁོ་རང་རྒྱ་གར་ལ་ཡོད་རེད་ལབ་འདི་འདྲ་གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་རོ། དེ་འདྲ་སོང་ད་རྡོག་རྡོག་གང་ལྟར་ག་རེ་ཡིན་ནོ་གང་ལྟར་ད་ཅིག་ད་ལྟ་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་ནས་ད་གསལ་བཤད་དེ་ག་རེ་བྱས་ཟེར་ན། ད་མདང་དགོང་ད་ལྟ་རྒྱ་གར་གྱི་དེར་ད་ཅིག་གང་ལྟར་བས་དྲག་པོའི་ལས་འགུལ་སྤེལ་སོང་། དེར་དྲག་པོའི་གང་ལྟར་བས་གཤག་བཅོས་བྱས་རོ། ད་དེ་གི་དམིགས་ཡུལ་གཙོ་བོ་དེ་དྲག་ཆས་པ་རྩ་མེད་བཟོས་མ་གཏོགས་ཡང་ད་ག་གཞན་མ་ག་ལོ་ད་ཅིག་པ་ཀི་སི་ཐན་ལ་ཕར་ཅིག་ཉེས་རྩ་ག་བཟོས་ཡང་མ་གང་ལྟར་ཕན་པ་ཀི་སི་ཐན་རྒྱ་གར་གཉིས་བར་ལ་དེར་ད་ཅིག་དམག་ཤོར་བའི་ཆེད་དུ་གང་ལྟར་ད་ཅིག་བྱས་མེད་པའི་དེ་འདྲའི་གང་ལྟར་བས་ད་ཅིག་འགྲེལ་བཤད་ཨ་ནི་དེ་འདྲའི་གང་ལྟར་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། དེར་སོང་ད་གང་ལྟར་ད་རྒྱ་གར་ཕྱི་སྲིད་ལས་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་གང་ལྟར་ཅིག་བྱེད་རོགས། ཨ་ནི་ད་དེ་གི་རྗེས་ནི་ད་རྒྱ་གར་གྱི་དེར་ད་ཅིག་དམག་མི་ལས་ཁུངས་ངོས་ནས་ད་གང་ལྟར་བས་ཁ་ལོ་ད་ཅིག་མགྲིན་ཚབ་པ་སང་ད་ཅིག་བུ་མོ་གཉིས་ཅིག་གང་ལྟར་བཏང་བྱེད་རོགས། ད་དེ་གི་བུ་མོ་གཉིས་དེ་ངོས་ནས་ད་ཁ་སང་རྒྱ་གར་གྱི་ གཏོར་སྐྱོན་དེ་ག་འདྲ་བཏང་རེད། ཨ་ནི་གཏོར་སྐྱོན་དེ་མ་བཏང་སྔོན་ལ་འཆར་གཞི་ག་འདྲ་བསྒྲིགས་རེད། ཡང་མ་དེ་ཚོ་སྒང་ལ་གང་ལྟར་དཔེ་ད་ཅིག་ཉམས་ཞིབ་ཚོ་ག་འདྲ་བྱས་རེད། ཨ་ནི་བརྟག་དཔྱད་ཚོ་ག་རེ་ག་རེ་བྱས་མེད་སྒང་ལ་ད་དཔེ་འགྲེལ་བཤད་གང་ལྟར་ཅིག་གསལ་བོ་ཞེ་པོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་དམིགས་བསལ་ད་དེ་གི་འགྲེལ་བཤད་ཚོ་ལྟ་ཡི་སྐབས་སུ་ད་ད་ལན་ད་ལྟ་རྒྱ་གར་གྱི་གཏོར་སྐྱོན་བཏང་སྟངས། རྒྱ་གར་གྱི་དེ་ད་ཅིག་དྲག་པོའི་ལས་འགུལ་སྤེལ་སྟངས་དེ་ག་ལ་གང་འཚམ་དཔེ་ཅིག་ཚད་མཐོ། ག་ལ་གང་འཚམ་ཁ་ལོ་ད་ཅིག་ཡར་ལྡན་ཆེ་བོ་ཡིན་པའི་དེ་འདྲ་གང་ལྟར་དཔེ་ད་ཅིག་ག་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལྟ་རྒྱ་གར་ངོས་ནས་ཁ་ལོ་ད་ཅིག་པ་ཀི་སི་ཐན་ལ་ཕར་ད་ཅིག་དྲག་པོའི་ཁས་ལེན་ལོག་ཡ་བཟོ་འདྲ་ཡང་མ་གང་ལྟར་དེ་འདྲའི་དྲག་པོའི་གང་ལྟར་ལས་འགུལ་འདྲ་བོ་དེ་དང་པོ་གཅིག་པུ་མ་རེད། འདི་སྔོན་ལ་མང་པོ་སྤེལ་ཚར་འདུག་བ། ཡིན་ན་སྔོན་མ་ཚོ་མ་འདྲ་བ་གང་ལྟར་ད་ལན་དེ་རྦད་དེ་ཞེ་པོ་ཞིག་དམིགས་བསལ་བ། ཨ་ནི་ཞེ་པོ་ཞིག་གང་ལྟར་ཡར་ལྡན་ཆེ་བོ་ཡིན་པའི་དེ་འདྲ་གང་ལྟར་དཔེ་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་རྒྱག་ཡོད། ད་དེ་ཡང་དཔེར་ན་དང་པོ་དེ་ལ་འགྲེལ་བཤད་དེ་ག་རེ་རྒྱག་ཟེར་ན། ད་དེ་ད་ལྟ་མདང་དགོང་རྒྱ་གར་གྱི་ངོས་ནས་ད་ལྟ་པ་ཀི་སི་ཐན་དང་ཨ་ནི་པ་ཀི་སི་ཐན་ངོས་ནས་ཟ་རྒྱུ་དེ་རེད། ད་ཅིག་ཀ་ཤི་མི་རི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ལྟེ་གནས་གལ་ཆེ་བོ་ཡང་མ་ག་ད་ས་ཆ་རང་ད་གལ་ཆེ་བོ་དགུ་ལ་གང་ལྟར་དཔེ་གཏོར་སྐྱོན་དང་རེད་བ། ད་དེ་གི་དགུ་དེ་རུ་ཆ་བཞག་ཡོང་ན། ད་གང་ལྟར་རྒྱ་གར་ངོས་ནས་ད་གང་ལྟར་དྲག་སྤྱོད་ཚོགས་པ་དེར་ད་ཅིག་ལྟེ་གནས་སུ་གལ་ཆེ་བོ་21ནང་ནི་ཨ་ནི་དེའི་དགུ་དེ་ཚུར་ལོགས་སུ་བསྟན་ཡིན་ལབ་པ་རེད། ད་སྤྱིར་བཏང་རྒྱ་གར་གྱི་ཧ་ད་པ་ཅིག་ག་ད་ཧ་ད་ག་ཚོད་དགོས་རེད་ཟེར་ན། ག་ད་དྲག་སྤྱོད་ཚོགས་པ་གི་ལྟེ་གནས་སུ་རེད་མ་ག་ད་ཁོང་ཚོ་དེར་ད་ཅིག་གང་ལྟར་ས་ཆ་ཆེ་རུ་གལ་ཆེ་བོ་ཕལ་ཆེར་21དེ་གང་ལྟར་རྒྱ་གར་གྱི་ཧ་གོ་འདུག་ད་ཡིན་ན་དེ་21ནང་ནི་དེའི་གང་ལྟར་དཔེ་ལྟེ་གནས་གལ་ཆེ་བོ་དེ་དགུ་དེ་ལོགས་སུ་བསྟན་རྗེས་མདང་དགོང་གཏོར་སྐྱོན་བཏང་ལ། ཨ་ནི་དམིགས་སུ་བཀར་རྗེས་དེ་གི་ལྟེ་གནས་གལ་ཆེ་བོ་དེ། ལྟེ་གནས་གལ་ཆེ་བོ་དགུ་དེ་ལོགས་སུ་བསྟན་གྱི་དམིགས་ཡུལ་གཙོ་བོ་གཅིག་ད་མི་མང་དཀྱིལ་མ་ལ་གང་ལྟར་དཔེ་ད་ཅིག་དཀའ་ངལ་ཅིག་མ་འཕྲད་ཟེར་བ། ཨ་ནི་མི་མང་ཉོ་མི་རྒྱུ་ལ་གང་ལྟར་དཔེ་ད་ཅིག་ཁ་ལོ་ད་ཅིག་གནོད་སྐྱེལ་ཅིག་མ་ཡོང་ཆེད་དུ་ཨ་ནི་དེའི་གང་ལྟར་ཁ་ལོ་ལྟེ་གནས་གལ་ཆེ་བོ་དགུ་དེ་རྦད་དེ་དམིགས་སུ་བཀར་ནས་བསྟན་ཡིན་ལབ་པ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་ལྟེ་གནས་གལ་ཆེ་བོ་དགུ་དེ་པ་ཀི་སི་ཐན་དང་ཨ་ནི་པ་ཀི་སི་ཐན་གང་ལྟར་ཁ་ལོ་གཞུང་དང་མི་མང་དཀྱིལ་མ་ལ་འབྲེལ་བ་རྩ་བ་ནས་ཡོད་མ་རེད། དེ་ལས་ལྡོག་སྟེ་ཨ་ནི་དེ་གི་ལྟེ་གནས་གལ་ཆེ་བོ་དགུ་དེ་ཐད་ཀར་གང་ལྟར་ཅིག་པ་ཀི་སི་ཐན་ནང་ལ་ཡོད་རྒྱུ་དེར་ད་ཅིག་འཇིགས་སྐུལ་རིང་ལུགས་པ་དང་ཨ་ནི་དྲག་སྤྱོད་ཚོགས་པ་འབྲེལ་བ་ཡོད་རྒྱུ་ཡང་མ་གང་ལྟར་ཁོང་ཚོ་གི་དེར་ད་ཅིག་ཁང་པ་ཡང་མ་གང་ལྟར་ཁོང་ཚོ་དེར་ད་ཅིག་གང་ལྟར་ཁ་ལོ་ད་ཅིག་སྦྱོང་བརྡར་སྤྲད་སའི་དེར་གང་ལྟར་ས་ཆ་ལྟར་ཡིན་པའི་དེར་གང་ལྟར་དཔེ་ད་གསལ་བཤད་འདྲ་བོ་གང་ལྟར་ཅིག་བྱེད་དུ་རུང་། ད་དེ་ཡང་དཔེར་ན་ཁ་གསལ་དེ་ད་མདང་དགོང་དཔེ་ལྟེ་གནས་གལ་ཆེ་དགུ་ཞིག་གཏོར་རོ། ད་དེ་གི་ལྟེ་གནས་གལ་ཆེ་དགུ་དེ་དཔེར་ན་དྲག་སྤྱོད་ཚོགས་པ་སུ་སུ་ལ་གང་ལྟར་དཔེ་ད་ཅིག་སུ་སུ་ལ་དེ་འབྲེལ་བ་ཡོད་རེད་ཟེར་ན། ད་དང་པོ་དེ་ལ་རྒྱ་གར་པ་ཀི་སི་ཐན་དང་དེར་ད་ཅིག་དྲག་སྤྱོད་ཚོགས་པ་ཚོ་ལ་ཏིག་ཞེད་སྣང་སོ་གསུམ་ཞིག་འདུག་བ། ད་དཔེར་ན་དང་པོ་དེ་ལ་ཧིས་བུལ་མུ་ཇ་ཧ་དིན་ལབ་མཁན་དྲག་སྤྱོད་རོ། ད་དེ་གཅིག་བྱས། ཨ་ནི་དེ་གཉིས་པ་དེ་ལ་ཤི་ཀ་ཏོ་པ་ལབ་མཁན་འདུག་ད་ལ་ཤི་ཀ་ཏོ་པ་འདྲ་བོ་ཆ་བཞག་ན་ད་ཁ་སང་ཇམ་མུ་ཀ་ཤི་མིར་ནང་ལ་དྲག་སྤྱོད་པའི་དཀའ་ངལ་འཕྲད་རྒྱབ་ལ་འཆར་གཞི་དེ་ནས་ཁོ་ཚོ་ཡིན་ལ་རོ། དེ་ལ་སོང་ད་གང་ལྟར་དེ་གི་དྲག་སྤྱོད་ཚོགས་པ་དེ་གཅིག་ཨ་ནི་དེ་མཉམ་དུ་གསུམ་པ་དེ་ལ་ཇེ་ཤེ་མོ་ཧ་མད་ལབ་རོ། ད་དེ་གི་དྲག་སྤྱོད་ཚོགས་པ་རོ། ད་དེ་གང་ལྟར་དྲག་སྤྱོད་ཚོགས་པ་གསུམ་དེ་དང་འབྲེལ་བ་རྒྱུ་དེ་རེད། གང་ལྟར་ད་ཅིག་ཁང་པ་ཡང་མ་ག་ཁོང་ཚོ་དེ་རེད། གང་ལྟར་དཔེ་ད་ཅིག་ཁ་ལོ་ད་ཅིག་དམག་སྒར་བཟོ་རོ་ཡང་མ་ག་ད་ཁོང་ཚོ་དེ་རེད། ད་ཅིག་སྦྱོང་བརྡར་སྤྲད་སའི་གང་ལྟར་ལྟེ་གནས་དེ་འདྲ་ཡིན་པའི་དེ་རེད། གང་ལྟར་དཔེ་འགྲེལ་བཤད་ཅིག་གང་ལྟར་ཅིག་རྒྱག་འདུག་ཨ་ནི་དེ་ག་ད་ག་ཟེར་དེ་དེ་འདྲ་འགྲེལ་བཤད་རྒྱག་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ད་ག་ཟེར་དེ་དྲག་སྤྱོད་ཚོགས་པ་གསུམ་དེ་ནས་དཔེར་ན་ཇེ་ཤེ་མོ་མ་ལབ་རོ། ད་དེ་གི་ཇེ་ཤེ་མོ་མ་ལབ་མཁན་དེ་གི་ད་གང་ལྟར་ཁོ་རང་གི་ནང་མི་བཟོ་ར་ཨ་ནི་ཁོ་རང་གི་གང་ལྟར་ད་ཨ་ཅག་དང་འདུམ་ཕལ་ཆེར་མི་10ཙམ་གང་ལྟར་ད་ཅིག་དང་པོ་ད་རྒྱ་གར་ག་ཟེར་དེ་གཏོར་སྐྱོན་ནང་བསད་ཚར་ཤག་ལབ་པ་རེད་རོ། ད་དཔེར་ན་དེ་བསད་ཚར་བརྟེན་བྱས་པའི་ཁོ་གི་ངོས་ནས་རྒྱ་གར་ལ་ཚུར་དཔེ་དེ་ཁས་ལེན་ལོག་ཡ་མི་དེ་སྐད་ཆ་བཤད་འདུག་ལ་རོ། དེར་སོང་ད་གང་ལྟར་མདང་དགོང་རྒྱ་གར་གྱི་གཏོར་སྐྱོན་བཏང་སོ་ཚང་མ་གང་ལྟར་དཔེ་ག་ཟེར་དེ་དྲག་སྤྱོད་པ་དང་འབྲེལ་བ་ཡོད་པའི་དེ་འདྲ་གང་ལྟར་དཔེ་ལྟེ་གནས་ཡིན་པ། ཨ་ནི་དེ་གི་དཔེ་དེ་ཁ་ལོ་ད་ཅིག་ལྟེ་གནས་སུ་བདམས་མེད་ལ་གང་ལྟར་རྒྱ་གར་དཔེ་ཞེ་པོ་བརྟག་དཔྱད་བྱས་ཞེ་པོ་གང་ལྟར་དཔེ་ད་ཅིག་ཉམས་ཞིབ་བྱས་ཡོད་དེ་འདྲ་གང་ལྟར་དཔེ་འགྲེལ་བཤད་རྒྱག་གི་འདུག་བ། ད་དེ་ཡང་དཔེར་ན་སྔོན་མ་རྒྱ་གར་ལ་དྲག་སྤྱོད་པའི་དཀའ་ངལ་བྱུང་སྐབས་སུ་ལམ་སང་ཕར་ཁས་ལེན་ལོག་པས་ཡང་མིན་ན་དཔེ་དེ་ཉི་མ་ཁ་ཤས་ཀྱི་ལམ་སང་ཕར་གཏོར་སྐྱོན་བཏང་ག་འགྲོ་ཡས་རེད་བ། ད་ཡིན་ན་ད་ལན་རྒྱ་གར་གྱི་ཕར་ཁས་ལེན་ལོག་པ་དེ་ལ་བདུན་ཕྲག་གཉིས་ཏག་ཏག་འགོར་སོང་ང་། ད་ག་རེ་བདུན་ཕྲག་གཉིས་ག་རེ་སོང་ན་ད་འཆར་གཞི་བཏིང་ཡས་དང་ཕར་གྲ་སྒྲིག་བྱེད་ཡས་དང་ཕར་གནས་ཚུལ་ལྟ་ཞིབ་བྱེད་ཚང་མ་ཐུབ་པ་བདུན་ཕྲག་གཉིས་ཙམ་འགོར་བ། དེ་འདྲ་སོང་ཙང་དེ་བདུན་ཕྲག་གཉིས་ནང་ལ་ད་ཁོང་ཚོ་རྦད་དེ་ཞེ་པོ་ལྟ་ཡོད་བ། ཨ་ནི་ཞེ་པོ་ཉམས་ཞིབ་བྱས་ཡོད་ཐོག་ནས་ཨ་ནི་ད་ལན་དགུ་དེ་གང་ལྟར་རྩ་བ་ནས་ནོར་མེད་ལ། ད་གང་ལྟར་མི་མང་དཀྱུས་མ་དེ་ཚོ་འབྲེལ་བ་རྩ་བ་ནས་མེད་བ། ཨ་ནི་དེ་ལས་ལྡོག་སྟེ་དྲག་སྤྱོད་ཚོགས་པ་བསྡད་ས་དང་ཨ་ནི་ཁོང་ཚོ་གི་ཁང་པ་དེ་འདྲ་ཡིན་པའི་དེ་འདྲ་གང་ལྟར་དཔེ་གསལ་བཤད་ཅིག་གང་ལྟར་ཅིག་བྱེད་དུས། ཨ་ནི་དེ་གི་མཉམ་དུ་ད་ལྟ་ཕལ་ཆེར་ད་ད་ལྟ་མདང་དགོང་རྒྱ་གར་ངོས་ནས་ད་ཅིག་བམ་གི་བཟོ་ཡང་གང་ལྟར་མེ་ཤུགས་འཕུར་མདའ་བཟོ་འདྲ་20ཙམ་འདྲ་བེད་སྤྱོད་བྱས་ཡིན་ལབ། ཨ་ནི་དེ་གི་མེ་ཤུགས་བེད་སྤྱོད་བྱས་མ་ད་དེ་གང་ལྟར་དཔེ་གཏོར་སྐྱོན་བཏང་གང་ལྟར་ཁོང་དུས་ཚོད་རེད་བ། ད་དེ་གི་དུས་ཚོད་དེ་སྐར་མ་25ནང་ལ་ཚར་ཡིན་ལབ། ད་སྐར་མ་25གཏོར་སྐྱོན་བཏང་ཚང་མ་བྱས་ནས་གང་ལྟར་ད་ཅིག་གང་ལྟར་ལས་ཀ་དེ་ལས་འགན་དེ་གྲུབ་ཚར་ཡོད་དེ་རེད། གང་ལྟར་དཔེ་ད་ཅིག་འགྲེལ་བཤད་འདི་ད་རྒྱ་གར་དམག་མི་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ཅིག་རྒྱག་འདུག་ར། འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་ད་གང་ལྟར་མདང་དགོང་དེ་འདྲ་རྒྱ་གར་གྱི་གང་ལྟར་ཅིག་ དྲག་པོའི་གི་ལས་འགུལ་དྲག་པོའི་དེ་རིང་གང་ལྟར་བས་ད་ཅིག་གང་ལྟར་གཤག་བཅོས་ཅིག་བཏང་རོགས། འོ་ད་འདི་ག་ལ་གང་འཚམ་ཚད་མཐོ་ཨ་ནི་ག་ལ་གང་འཚམ་བས་དེ་ཡར་ལྡན་ཞེ་པོ་ཞིག་ཡིན་པའི་དེ་རིང་གང་ལྟར་བས་ད་ཅིག་འགྲེལ་བཤད་འདྲ་བོ་ཅིག་གང་ལྟར་ཅིག་རྒྱག་ཡོད། ད་དེ་ཡང་སྤྱིར་བཏང་ག་ས་དེ་ད་ང་ཚོ་ད་ས་གནས་ས་ཐོག་རང་ལ་ནང་དུ་གས་སླེབས་ཡ་མ་རེད། དེ་ཡིན་ན་གང་ལྟར་བས་ད་ཅིག་གཏོར་སྐྱོན་བཏང་དང་གང་ལྟར་བས་གཏོར་སྐྱོན་བཏང་གང་ཚོད་བས་ད་ཅིག་སྐད་ཚུར་བཏང་ཡོད་སྐབས་སུ་ད་དཔེ་ཞེད་སྣང་ཚ་པོ་བྱས་འདུག་གང་ལྟར་དང་པོ་རྒྱ་གར་གྱི་གང་ལྟར་བས་ད་ཅིག་ཁ་ལོ་ད་ཅིག་ཨི་ཟི་རལ་གྱི་ངོས་ནས་གྷ་ཟ་ནང་བམ་གཡུག་རྒྱུ་རོ་དེ་ཧང་སང་ཞེད་སྣང་རུ་བྱས་འདུག་བ་རོ། དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ཅིག་ད་ལྟ་རྩིས་ལ་རྒྱ་གར་དེ་གང་ལྟར་སྔར་དང་མ་འདྲ་ཏིས་གང་ལྟར་ཅིག་ལོགས་ཀ་ཞིག་ད་རེད་ཤག་ད་དེ་ཡང་ངས་ཁ་སང་ཡིན་མ་ལ་ཡ་ལ་ཡིན་པ། ད་ལས་དེ་འདྲ་རྒྱ་གར་ངོས་ནས་ད་པ་ཀི་སི་ཐན་ལ་དྲག་པོའི་ཁས་ལེན་དང་དྲག་པོའི་གང་ལྟར་བས་ད་ཅིག་གང་ལྟར་ཅིག་ཡ་ལན་སློག་ན། ག་ཚོད་སློག་ན་ད་དེ་པ་དེ་གཟབ་གཟབ་ཞེ་པོ་བྱེད་ཀྱི་རེད་ངས་ལབ་ཡིན་པ། ཁ་ཅིག་གཟབ་གཟབ་ཁ་ཅིག་བྱེད་དགོས་རེད་ཟེར་ན། སྔོན་མ་2019སྐབས་སུ་རྒྱ་གར་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་དྲག་པོའི་ཁས་ལེན་སློག་འགྲོ་ཡི་སྐབས་སུ་དེའི་སྐབས་སུ་རྒྱ་གར་གནམ་གྲུ་ཅིག་པ་ཀི་སི་ཐན་གཏོར་རེད་བ། གནམ་གྲུ་གཏོར་ཡ་ཙམ་མ་ཡིན་པ་གནམ་གྲུ་ཁ་ལོ་ཁོ་རང་ཟིན་རེད་བ། འོ་དེ་འདྲ་སོང་ཙང་སྔོན་མ་གི་དེ་ཉམས་མྱོང་དང་སྔོན་མ་གི་ད་དེ་ཁོ་ནབ་སུ་དེ་ཐེ་ཁེ་ས་ནབ་སུ་དེ་རག་ས་སོང་ཙང་ད་ལས་རྦད་དེ་ལོགས་ཀ་ད་ལས་རྦད་དེ་ཞེ་པོ་གྲ་སྒྲིག་བྱེད་ལ་རེད། འོ་དེ་ནང་དེ་གང་ལྟར་ད་ལས་ཞེ་པོ་ཅིག་བྱས་ཡོད་དེ་འདྲ་གང་ལྟར་བས། ད་གང་ལྟར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་རིང་དེ་ལྟར་རྒྱ་གར་གྱི་ཕྱི་སྲིད་ལས་ཁུངས་དང་ཨ་ནི་དམག་མི་ལས་ཁུངས་དེ་རེད་ད་ཅིག་འགྲེལ་བཤད་དུ་བྱེད་ཚར་རྗེས་ལ་ད་ལྟ་རྒྱ་གར་སྲིད་བློན་མོ་དྷི་ངོས་ནས་ཨ་ནི་ད་ལྟ་ད་ཅིག་རྒྱ་གར་གཞུང་ནང་ལ་ཡོད་རྒྱུ་གི་བཀའ་བློན་ཚང་མ་ཚུར་བསྐོང་བྱས་དེ་རིང་གི་ད་ཚོགས་འདུ་ཚོགས་འདུག་བ། ད་དེ་གི་ཚོགས་འདུ་ནང་ལ་རྒྱ་གར་སྲིད་བློན་མོ་དྷི་ངོས་ནས་གང་ལྟར་བས་སྐད་ཆ་གལ་ཆེ་བོ་ཞིག་ག་རེ་ཞིག་ད་དེ་ད་དང་པོ་ད་ལྟ་རྒྱ་གར་ངོས་ནས་དེ་རིང་ད་ཅིག་དྲག་པོའི་ད་གང་ལྟར་བས། ལས་འགུལ་སྤེལ་རོགས། ད་དེ་གི་ལས་འགུལ་དེ་ལ་རྒྱལ་ཁ་ཞེ་པོ་ཐོབ་ཡོད་པ། ཨ་ནི་དེ་བས་དེ་ག་ད་འཆར་གཞི་བཏིང་ང་ནང་ལྟ་གི་ལེགས་གྲུབ་ཞེ་པོ་བྱུང་དེ་འདྲ་གང་ལྟར་བས་སྐད་ཆ་བཤད་འདུག་བ། རེད་བ། ཨ་ནི་དེ་འདྲའི་སྐད་ཆ་ལ་བརྟེན་བྱས་ད་གང་ལྟར་ད་ལྟ་ཟེར་ལ་རྒྱ་གར་འགྲོ་ཆ་ཚུགས་པ་ནི་བས་དེ་སྤོབས་པ་བྱེད་ཀྱི་དུས་ཚོད་འདྲ་བོ་རེད་ལ་སྐད་ཆ་བཤད་འདུག་བ། རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་རྒྱ་གར་གྱི་ག་ལ་གང་འཚམ་ཅིག་ད་ཅིག་བྱས་ཡོད་པའི་བཟོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་དེ་རིང་ང་ཚོ་ངའི་གནས་ཚུལ་ཁ་ལོ་ད་ཅིག་བོད་ནང་ལ་རྒྱ་གར་གྱི།